དེར་ཏེ་ཁྱེད་རང་ཚོ་འབྲུག་ནས་ད་དོན་གཉེར་ཆེན་པོ་བྱས་ནས་ད་ཡོང་བསྡད་པ་ཁྱེད་རང་ཚོ་མང་པོ་ཅིག་ཡོད་རེད། ཁྱེད་རང་ཚོ་དམིགས་བསལ་གྱི་འཚམས་འདྲི་ཡོད་ད། ད་རེས་ནངས་པ་ད་འབྲུག་གི་དཀའ་བ་སྤྱད་ནས་ད་ག་ཨུ་པ་གི་ལ་གི་དེ་གི་ཅི་ནངས་པ་ག་ཤ་མ་ཤོ་ནང་ཕེ་ལེ་ན་དེ་ནངས་པ་ག་ཧོན་དུ་ཞུན་ཆ། ཕལ་ཆེར་འཛམ་བུ་གླིང་འདིའི་སྒང་ལ་ཅིག་རང་དབང་གི་རྒྱལ་ཁབ་ནང་ལ་ཕལ་ཆེར་འབྲུག་པ་ཆོས་ལྡན་གྱི་རྒྱལ་ཁབ་ཕལ་ཆེར་གཅིག་པུ་ཆགས་བསྡད་པ་བཟོ་ཅིག་རེད་ད། དེ་བཞིན་འཛམ་བུ་གླིང་ནས་ང་ཅིག་ད་རང་དབང་ནོ་གུ་རྒྱལ་ཁབ་ནས་ང་ཅིག་ད་ང་དང་ནང་པ་ཆོས་རྣམ་པར་དག་ནང་པ་སངས་རྒྱས་པའི་ཆོས། ནང་པ་སངས་རྒྱས་པའི་ཆོས་ད་དྲག་ཐག་ཉེ་ནས་མོན་ཨུམ་དོན་ད་ནས་མེད་ཅི་འབྲུག་རྒྱལ་ཁབ་ཐིའི་ངོ་དོན་དུ་ཤོང་སོ་ནི། དེ་ནོ་ངམ་ཆ་འཛམ་བུ་གླིང་ནང་ག་རང་དབང་ཆོ་བ་ག་རྒྱལ་ཁབ་ནང་ག་ནི་ནང་པ་སངས་རྒྱས་པ་ག་ཆོས་ག་ཆོས་ལྡན་ག་རྒྱལ་ཁབ་ནི་ཨའི་ཏེན་འབྲུག་རྒྱལ་ཁབ་ཐུར་ཤ་ད་གུ་ཐུར་གྱི་ལ། ཨེ་ནི་ང་རང་ཚོ་འབྲུག་དང་བོད་སྔ་མོ་ནས་ཁྱིམ་མཚེས་རེད། སྐབས་རེ་ཡང་འཁྲུག་པའི་ཏོག་ཏོག་རྒྱབ་ཀྱི་ཡོད་རེད། སྤྱི་ཡོངས་ཀྱི་ཐོག་ནས་ད་དངོས་གནས་དཔེ་ཅིག་བུ་རྒན་གཞོན་བཟོ་ཅིག་བསྡད་ཀྱི་ཡོད་རེད། ད་སྤུན་རྒན་གཞོན་བཟོ་ཅིག་བསྡད་པ་རེད། འབྲུག་རྒྱལ་ཁབ་ནིང་བོད་རྒྱལ་ཁབ་ནས་ཅིག་ནང་ནས་ཅིག་ང་དང་ས་མཚམས་ཡག་སུ་གུ་ནོམ་བུར་ཡིན་ནུ་བའི་བྲེ་བྲེ་ག་དེ་ཐ་མོ་ནས་ཨུམ་དོན་ལ་རབ་རིབ་ར་སོ་ནོམ་ཤིན་ད་རེ་ཅིག་དུས་རྒྱུན་ངོ་དོན་དེ་བེ་ཅིར་ད་ང་དང་སྤུན་ཚན་ངོ་དོན་ཡག་སུ་གུ་བུར་ནའི་ཨའི་འབྲུག་རྒྱལ་ཁབ་དང་བོད་ཤོ་ཨའི་དེན་གོ་མ་རྒྱལ་ཁབ་ག་དོང་ཨ་ནས་ས་མཚམས་ག་ཁེ་ནས་ཨུ་ཡིན་དུ་སྟབས་ཐུར་ག་ཆོ་བ་གི་ལ། འཆམ་འཆམ་ག་ད་ཟེ་རེ་ཀོ་ལོང་དེ་རུ་མ་བུ་ཨུ་ཡིན་དུ་ག་གནས་ཚུལ་བྱུང་མ་ཅ་གི་ནན་བུ་ལྟ་བུ་ནི་ཨའི་དེན་སྤུན་ཆ་ལྟ་བུ་རང་ཨ་ནས་ཨའི་བ་འབྲེལ་བ་གང་མ་ཚེ་ལེགས་པ་ཨ་ནས་ཐབས་ནས་ཆོ་བ་གི་ལ། ཨོ། ས་དེ་འདྲ་ཡིན་དུས་ད་འབྲུག་རྒྱལ་ཁབ་ཅིག་དེང་དུས་ཀྱི་ཤེས་ཡོན་དང་འབྲེལ་བའི་ཐོག་ནས་ཅིག་ལུང་པ་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། ད་དེ་དང་ཆབས་ཅིག་ཕ་མེས་ནས་མར་ཡོད་བསྡད་པའི་སངས་རྒྱས་པའི་ཆོས་ཅིག་ད་ལམ་དང་ལུགས་སྲོལ་ལྟ་བུ་མ་ཡིན་པ་ཆོས་ཡག་པོ་ཅིག་སློབ་སྦྱོང་བྱས་ཏེ་དཔེ་གལ་ཆེན་པོ་རེད། ཡ་དང་འབྲུག་རྒྱལ་ཁབ་ནང་ཅིག་ད་དེ་ཤི་ནོ་གོར་གུ་ཕྱི་དངོས་པོ་ཐོག་ག་ཡིན་ནས་ཡར་རྒྱས་གང་མང་ཚེ་རྣམ་པར་དག་པ་གེ་དུར་མོ་ཨིད་ནིང་དམ་པ་ཆེ་རང་ཤལ་ནོ་བུ་གུ་ན་གུ་ཅིག་ད་ཆོས་ནིང་རིག་གཞུང་ང་དང་ཤལ་རྙིང་པ་ནོ་བུ་ཅིག་ཨིད་ད་མ་ང་དུ་ཡ་ཡ་མུ་མཐུད་ཡ་ཨེ་དང་སི་སོང་གོ་སོང་བུར་ཨུད་ཀེ་ཐེན་པ་ཡིན་བུར་ནའི་ཨོམ་འབྲུག་རྒྱལ་ཁབ་ག་ཐེ་ནོ་ངམ་ཆ་གང་མ་ཚེ་ཡར་རྒྱས་ལྡན་ཆ་གི་ནས་བུ་ནི་ཨུ་ཉུ་དང་སྟབས་ཐུར་ག་རང་བསྟན་ག་གོ་མ་ཡི་ཆོ་ག་ནི་སངས་རྒྱས་བཅོམ་ལྡན་འདས་ག་ཆོས་ཨུ་ཉུ་དང་སྟབས་ཐུར་ག་རང་ག་རིག་གཞུང་ཐུར་བོ་ཅ་ཨ་དི་ཨུ་ཉུ་ཤོ་ནའི་བ་ག་གེམ་མ་ཐ་བ་ཨ་ནི་ལྟ་བུ་རང་ཨུ་ཉུ་ལེགས་པ་ནི་བདག་འཛིན་ཐ་བའི་ཁེ་ལེ། བར་གྱི་བར་དུ་འབྲུག་ནས་ཅིག་བཤད་གྲྭ་ཆེན་པོ་དེ་འདྲས་ལ་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བཤད་གྲྭ་ཆེན་པོ་དེ་འདྲས་ད་བོད་པ་བཙན་བྱོལ་བའི་ནང་གི་དེ་འདྲས་ལ་ཡ་འབྲུག་གི་སློབ་གཉེར་བ་དེ་འདྲས་དགའ་རོགས་མཐོང་ཡག་འདུག་ག་དེ་ཚོ་ཞེ་དྲག་ཡག་པོ་རེད། ག་ཚད་ད་སློབ་གཉེར་ཤུགས་ཆེན་པོ་རྒྱག་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་བཞིན་ནོར་མར་ད་ང་དང་རིས་སུ་མ་ཆད་པའི་ཆོས་ཀུན་ནས་ང་ཅིག་བཤད་གྲྭ་ཨུམ་དོན་མཚན་ཉིད་ནིང་ཨུམ་དོན་སློབ་སྦྱོང་ཡ་མེད་དགོན་པ་ནིང་གྲྭ་ཚང་ནས་ང་འབྲུག་རྒྱལ་ཁབ་མར་སློབ་སྦྱོང་ཡ་ཁན་ལྷན་རྒྱས་གཡོར་ནི་ཨིས་དེ་ནས་མ་ཞུ་རྣམ་དག་ཡིན་པར་ཉག་ཞུ་ཡུག་ཡིན། ཨའི་ཏེན་འབྲུག་རྒྱལ་ཁབ་ཀྱི་ཐི་ནོ་ངམ་ཅ་ཝ་རང་ནི་གདོང་གྲྭ་ཚང་ཕྱི་ལུ་དེ་ནང་ག་སློབ་སྦྱོང་ཨ་ལེ་ག་གདོང་ཤེས་ཁན་ཨུ་ཡིན་དོ་མང་པོ་ཆོ་བ་ད་བོ་དུར་ཅི་གདོང་མ་ཨུ་ཉུ་ཤོ་ཤ་མ་ནེ་ཏེན་ག་ལེགས་པོ་གི་ལ་དེ་ཅི་ཐ་ཞུ་ལེ། ཨོ་ཡ། ཨེ་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཡང་རྗེས་མ་མཇལ་ཡོང་། ཡ་ནའི་པ་ནས་ཚིང་ག་ལོག་ནས་ཨ་ནི་རུ་མེ་ག་སྨོན་ལམ་བྱ་ན།